དགོངས་པ་ཡངས་པར་གནང་ཞུ་དང་། དགོངས་པ་དག་གི་ངོས་ནས་ཡངས་པར་གནང་ཞུ་ད་ཡོད་ཚ། ཡོད་ཨ་ཡོད་ཨ་བསམ་བློ་གཏོང་ཨ་ཆོག་དགོངས་པ་གནང་ཞུ་དང་དགོངས་པ་རང་ངོས་ནས་ཡངས་པར་གནང་ཞུ་ལ། ཡོད་ཨ་ཚ། དགོངས་པ་གནང་ཞུ་དང་། དགོངས་པ་གནང་ཞུ་དང་། དགོངས་པ་ཡངས་པར་གནང་ཞུ་དང་། དགོངས་པ་ངོས་ནས་ཡངས་པར་གནང་ཞུ་ལ་ཁྱེད་པ་ཡོད་ཨ་ཚ། དགོངས་པ་ཡངས་པར་གནང་ཞུ་གི་བག་ཆགས་དེ་དང་། ཡ་དགོངས་པ་དག་གི་ཡངས་པར་གནང་ཞུ་གི་བག་ཆགས་དེ་མེད་ཤག་དཔེར་ན་བོན་དུ་མི་ཤེས་པ་ལ་ཟེར་བ། མ་བརྟགས་མ་ཤེས་པ་བོན་དུ་མི་ཤེས་དེ་ལ་ཟེར་བ། མ་བརྟགས་མ་ཤེས་པའི་བློ་ལྷན་ཅིག་བོན་དུ་མི་ཤེས་ལྟ་བུ་དེ་ལ། དགོངས་པ་ཡང་རང་ངོས་ནས་ཡོད་པར་གནང་ཚུལ་དང་། དགོངས་པ་གནང་ཚུལ་ལ་ཁྱད་པར་ཡོད་ཚ། དགོངས་པ་གནང་ཚུལ་དང་། དེའི་བློ་དེ་ལ་དགོངས་པ་གནང་སྟངས་དང་། དགོངས་པ་རང་ངོས་ནས་ཡོད་པར་གནང་སྟངས་ལ་ཁྱད་པར་ཡོད་ཚ། ཡོད་ན་ཅི་བྱེད་ཅིག་དེ་ན་ད་དུ་དུ་དང་། ད་དུ་དང་། ཡོད་ན་ཡོད་ན་ཡོད་ན་དང་། ཡོད་ན་དགོངས་པ་དག་གི་ངོས་ནས་ཡོད་པར། དགོངས་པ་དག་གི་ངོས་ནས་ཡོད་པར་གྱུར་ཅིག་ད་དུ་དུ། ད་མ་ཤེས་ན་མ་ཤེས་ན་དུ་དུ་དང་། དགོངས་པ་དག་གི་ངོས་ནས་ཡོད་པར་གྱུར་ཅིག་ཐ་སྙད་དཔྱོད་བྱེད་བློ་དེ་ཆོས་ཅན། ད་དུ་ནི་མ་གི། དགོངས་པ་མི་ཤེས་ན། དགོངས་པ་གནང་ཚུལ་ལ་མ་བརྟགས་ཚ། དགོངས་པ་དག་གི་ངོས་ནས་ཡོད་པར་འདུ་ཤེས་ཀྱི་ཐ་སྙད་དཔྱོད་བྱེད་ཀྱི་བློ་དེ་ཆོས་ཅན། དགོངས་པ་མི་ཤེས་ལ། ཡ། དགོངས་པ་གནང་ཚུལ་ལ་མ་བརྟགས་ཚ། འོ་དགོངས་པ་མི་ཤེས་ལ། ཡ། དགོངས་པ་གནང་ཚུལ་ལ་བརྟགས་ཚ། གནང་ཚུལ་བརྟགས་དང་། དགོངས་པ་མི་ཤེས་ལ་དགོངས་པ་གནང་ཚུལ་བརྟགས་དང་བཀག་ཚ། འོ་ཚ་དགོངས་པ་མི་ཤེས་ལ། དགོངས་པ་གནང་ཚུལ་བརྟགས་དང་མ་བཀག་ཚ། གནང་བ་དང་དགོངས་པ་མི་ཤེས་ལ། དགོངས་པ་དག་གི་ངོས་ནས་ཡོད་པར་གནང་ཚུལ་བརྟགས་དང་། ཆ་གཉིས། ཆ་གཉིས། ཚ། དགོངས་པ་མི་ཤེས་ལ། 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 དགོངས་པ་གནང་ཚུལ་ཡག་པོ་ཉོ་དེ་གང་ལ་རེད་བ། ངས་རིག་པ་ཅིག་གཏོང་ཐུབ་ད། ངས་ཡང་ཐར་སེ་རིག་པ་ཅིག་གཏོང་ཁོ་ཁོ་ཡག་པོ་ཤེས་རུང་མི་ཚོ་ད་ནང་གི་ད་རེ་ཅུང་མི་འདུག་བ། ད་ངས་སུ་ཕམ་ད་ཅིག་ཅིག་ལྟོས་ཨ་ཅིག་ཅིག་ཉོ་ཨ་ཅིག་ལོ་ལི་ཀི་ཅིག་ཅིག་བྱས་ཟེར། ལོ་ལི་ཀི་ཅིག་ཅིག་བྱས་པ་ཡག་པོ་ཡིན་ད། ལོ་ལི་ཀི་ཅིག་ཅིག་བྱས། རྣམ་ཤེས་གང་ཟག་ཏུ་འཛིན་པའི་འཛིན་པ་དེ་ཆོས་ཅན། ད་དུ་གཏོང་ད་ས་ཡོང་། ལོ་ལི་ཀི་ཅིག་ཅིག་བྱས། རྣམ་ཤེས་གང་ཟག་ཏུ་འཛིན་པའི་འཛིན་པ་དེ་ཆོས་ཅན། གང་ཟག་གདགས་གཞི་ངོས་ནས་འཛིན་པ་ལོ། མཐོང་བ་ཅན་ཡིད་ཀྱི་རྣམ་པར་ཤེས་པ་ལ་བདག་གི་བདག་དངོས་སུ་འདོགས་ཏེ། འོག་ལ་རྣམ་པར་ཤེས་པ་སྐྱེ་བ་ལེན་པའི་ཚེ། བདག་ཡིན་ནོ། བདག་མིན་ནོ་མ་རེད། བདག་ཡིན་ནོ་རེད་རེད། བདག་ཡིན་ནོ་ཟེར། བདག་ཡིན། བ་ད་ཡིན་ཏེ། མཐོང་བ་ནི་སྐྱེས་ཀྱི་ཆོས་ལ་ཟེར། གང་ཟག་གདགས་གཞི་ངོས་ནས་མཐོང་བ་འཛིན་མིན་ནོ། ཡ་ཡ་ཡ་ཡ། དེ་ནི་ད་དེ་ནི། ད་དེ་ཤེས་གང་འགྲོ་ཚ་ད་དེ་ནི་བཟོ་ལྟ་ནི་ཤེས་ཚར་རེད། ངས་ཟེར་ནས་བཟོ་ལྟ་ནི་ཤེས་ཚར་རེད་དོ། ད་ཡིན་དུས་དོ། ཡ་ཨ་ནི་ག་རེ་རེད་ཟེར་སོང་ནས་བྱས་ན། ད་དེ་དེ་ལ་ངས་རིག་པ་ཡག་པོ་ཅིག་ཅིག་གཏོང་དགོས་དོ། ཡ་བྱེ་བྲག་སྨྲ་བའི་ལུགས་ལ། ཡ་རྣམ་ཤེས་ཀྱི་རྒྱུ་གང་ཟག་ནས་བརྒྱབ་པ་ཅིག་ཡོང་མཁན་ཡོད། ཡོང་མཁན་ཡོད་དེ་ཆུ་ཚོད་ཕྱེད་ཀ་མ་ཆུ་ཚོད། ཡ་ཡ་ཡ། ད་ལ་མོ་ལ་ལོ་ཆུ་ཚོད་ཁྱོད་ཅི་རོ་ཆོག་ཡོང་མོ་ཁྱོད་ཅི་རོ། ཡ་གནས་མ་བུ་པ་སྡེ་བ་ཕ་ཕུ་ཡིན་བྱེ་བྲག་སྨྲ་བ་ནང་ལ། བྱེ་བྲག་སྨྲ་བ་ནས་བཟུང་ནས་མགོ་ཐལ་འགྱུར་བའི་བར་དུ། གང་ཟག་གི་བདག་མེད་འཇོག་ཚུལ་དེ་གང་ཟག་གདགས་གཞི་ངོས་ནས་མ་གྲུབ་པ་ལ་འཇོག་ཚུལ་དེ་མེད་སོང་ཨ། ཅི་ཞིག་དང་ཚ་ཚ་ཅང་མོ། ཚ་ཚ་ཅང་མོ་ཚ་ང་དང་ཅང་མོ་ཡིན་འདུག་ཚ་ང་དང་ཚ་མོ་ཟེར་ཨ་ཏོ་ཞིག་གོ་ཨ། འོ་ཡ་ཚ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 ་རྣམ་ཤེས་ཀྱི་རྒྱུ་གང་ཟག་ནས་བརྒྱབ་པ། ད་འཇོག་ས་ཡོད། ད་འཇོག་ས་ཡོད་ཡ་ཚ་ཚ་ཡ། ཡོད་ཡོད་དེ། དེ་འདྲ་བ་དེ་ཡིན་ཟེར། དེ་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 སྐད་ཅིག་མ་ངོ་བོ་གཅིག་རེད་ཟེར་བ། དེ་གང་ཟག་དེ་ལ་ཆ་ཤས་ཟེར་བ་དེ་ཡིན་ཟེར། དེ་དེ་སྐད་ཅིག་མ་ཆ་གཅིག་གི་ཡན་ཆད་ཀྱི་ཁྱད་པར་དུ་ཟེར་བའི། མཚན་གཞི་དེ་རྣམ་ཤེས་དེ་གང་ཟག་ལ་རྒྱག་དེ་རྒྱག་གི་མེད། གང་ཟག་མེད་ནི་རེད་ཟེར་བཟོ་རྒྱུ་མ་རེད། ད། ཨ་ཙི་ཡིན་ཟེར་དགོས་ཡ་འདྲ་ཡོང་གི་རེད་ད། དེ་ཡིན་དོ། དེ་དེ་སྐད་ཅིག་མ་གཅིག་གི་ཡན་ཆད་ཀྱི་ཡ་དེ་ཆ་60་ཙམ་ལ་ནང་ནས་ཆ་གཅིག་ཟེར་ཏེ་ཁྱད་པར་དུ་ཟེར་ཏེ་གང་ཟག་དེ་དེ་སྐད་ཅིག་མ་ངོ་བོ་གཅིག་པའི་གང་ཟག་དེ་ཟེར་ལོ་ཟེར་ད་རིག་པ་ཟེར་ཡོང་ཟེར་དེ་གཏོང་རེད། ཡོད་རེད་བ། ཡོད་ས་མེད་ས་འོ་ཚ། དེ་དེ་སྐད་ཅིག་མ་གཅིག་གི་ཡན་ཆད་ལ་ཤེས་པའི་གང་ཟག་ཚ་ཚོ་སྐད་ཅིག་མ་དེ་མཐོང་ན་ཅི་རེད་ན། ཆ་དེ་དེ་ཚང་མ་གང་ག་ལས་ནས། ཟག་རྫོགས་སྐད་ཅིག་མའི་ཐོག་དང་བཅས་ཀྱི་ཡན་ཆད་ལ་གནས་པའི་གང་ཟག་ཟག་རྫོགས་སྐད་ཅིག་མའི་ཐོག་དང་བཅས་དང་གཅིག་འཇོག་ཏག་ཏག་རེད། ཟག་རྫོགས་སྐད་ཅིག་མའི་ཐོག་དང་བཅས་ཀྱི་ཡན་ཆད་ལ་གནས་པའི་གང་ཟག་སྐྱེ་སྲིད་ཀྱི་ཆོས་ཅན། སྐྱེ་བའི་སྲིད་པ། སྐྱེ་བའི་སྲིད་པ་དེ་ཆོས་ཅན། དུས་མཐའི་སྐད་ཅིག་མ། སྲིད་པ་བཞི་ཡི་ནང་ཚན་གྱི་སྐྱེ་བའི་སྲིད་པ་ནི་དུས་མཐའི་སྐད་ཅིག་བརྗོད་མེད་པའི་དུས་མཐའི་སྐད་ཅིག་མ་ཡིན་ལ། དེའི་ཕན་ཆོད་ནི་སྔོན་དུས་ཀྱི་ཡང་འཆི་བའི་སྲིད་པ་བར་དོ་དེ་ན་སྔོན་དུས་ཀྱི་སྲིད་པ་བཞག་པ། སྐྱེ་སྲིད་པ། སྐྱེ་སྲིད་པ་དེ་རེད་བ་གི། སྐྱེ་སྲིད་དུས་མཐའི་སྐད་ཅིག་མ་ཡིན་ཟེར་ཡོད་རེད་བ་ཚིག་ཚོ་ནོ། ད་ཡིན་ན་ཡིན། སྐྱེ་སྲིད་པ་ཡོད་ལོ་རྒྱོབ། ཚིག་ཐོན་འཇོག་རེད་ད། ཨོ་ཡ་ད་བརྗོད་བརྗོད་ཡོད་མེད་སྐད་ཅིག་མ། སྐྱེ་བའི་སྲིད་པ་དེ་དུས་མཐའི་སྐད་ཅིག་མ་ཡིན། ཨོ་ཚ། སྐྱེ་སྲིད་པ་དེ་སྐད་ཅིག་མ། སྐྱེ་སྲིད་པ་དེ་དེ་རེད་ཨོ། སྐད་ཅིག་གཉིས་པ་ཕན་ཆོད་དེ་རེད་ད། སྐད་ཅིག་གཉིས་པ་ཕན་ཆོད་ནི་འཆི་བའི་སྲིད་པ་མ་གཏོགས་པ་དང་། དེ་རང་གི་བཤད་མཁན་དེ་ཅི་ཚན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 ། དུས་མཐའི་སྐད་ཅིག་མའི་སྐྱེ་བའི་ཁྱད་པར་དུ་སྐྱེ་བའི་སྲིད་པ་ནི་དུས་མཐའི་སྐད་ཅིག་མ་གཅིག་དང་། སྐྱེ་བའི་སྲིད་པ་དེ་དུས་མཐའི་སྐད་ཅིག་མའི་སྐད་ཅིག་གཉིས་པ་ཕན་ཆོད་ནི་འཆི་བའི་སྲིད་པ་མ་ཐོབ་པ་དང་། སྔོན་དུས་ཀྱི་སྲིད་པ་བཞག་པ། དེའི་རྒྱུ་མཚན་གྱིས་བར་སྲིད་དང་སྔོན་དུས་ཀྱི་སྲིད་པ་གཉིས་ལ་རྒྱུ་དང་རྒྱུ་དང་བཅས་པ་དང་། སྐྱེ་བའི་སྲིད་པ་དང་འཆི་སྲིད་གཉིས་ལ་ཡང་རྒྱུ་མེད་པ་དང་བཞག་པ། ཁྱོད་ཚོ་ནི་དགོངས་པ་ཐུབ་པ་མེད། ཁྱོད་ཚོ་ཚོ་དེ་རེད་ཟེར་ལྟ་མ་ནས་འདི་རོ། གོང་དུ་འཆི་བར་བར་སྲིད་ཀྱི་རྒྱུ་ཡོད་པ་དེ་གཅིག་རེད། ད་ཡིན་དུས་སྐྱེ་བའི་སྲིད་པ་དེ་སྐད་ཅིག་དུས་མཐའི་སྐད་ཅིག་མ། སྐྱེ་བའི་སྲིད་པ་དེ། སྐྱེ་སྲིད་པ་ཡིན་པ་དེ་གཅིག་ཡིན། འོ་ཚ་སྐྱེ་སྲིད། འོ་ཚ། སྐྱེ་སྲིད་པ་ཡིན་པ་རོ། འོ་ཚ་གང་ཟག་ཡིན་ན་སྐྱེ་སྲིད་པ་མ་ཡིན་པས། སྐྱེ་སྲིད་པ་ཡིན་པ་དེ་གཅིག་ད་མི་ཡང་སོང་། གང་ཟག་ཡིན་ན་སྐྱེ་སྲིད་པ་མ་ཡིན་པས། ཁྱོད་ཤར། འོ་སྐྱེ་སྲིད་པ་ཡིན་མཁན་གྱི་གང་ཟག་ཁྱོད་སྐྱེ་སྲིད་པ་ཡིན་མཁན་གྱི་གང་ཟག་ཁྱོད་སྐྱེ་སྲིད་པ་ཡིན་མཁན་གྱི་གང་ཟག་ཁྱོད། དེ་དེ་སྐྱེ་སྲིད་མ། དེ་ད་ཡི་ག་ཀྱང་ཡ་ཁྱོད། ད་ཡིན་ན་ཁྱོད། ཁྱོད་སྐྱེ་སྲིད་པ་ཡིན་པ་དེ་དེ་སྐད་ཅིག་མ་ཡིན་ན། ཁྱོད་དེ་དེ་སྐད་ཅིག་མ་ཡིན་ན་ཁྱོད་སྐྱེ་སྲིད་པ་ཡིན། སྐྱེ་སྲིད་པ་ཡིན། སྐྱེ་སྲིད་པ་ཡིན་ན། སྐྱེ་སྲིད་པ་ཡིན་ན་ཁྱོད་ལ་དེ་དེ་སྐད་ཅིག་མ་ལ་ཞིག་ཡོད་ཆོག་སྐྱེ་སྲིད་པ་ཡིན་ན། དེ་དེ་སྐད་ཅིག་མ་ཡིན་དགོས་ཟེར་དུས། སྐྱེ་སྲིད་པ་ཡིན་པ་དེ་དེ་སྐད་ཅིག་མ་རེད། སྐྱེ་སྲིད་པ་ཡིན་ན་དེ་དེ་སྐད་ཅིག་མ་ཡིན། ཡིན་ན་ཡིན་པ། ཡིན་པ་ཡིན་པ་རེད་ཟེར་ཚིག་ཁྱབ་པར་ཡོད་མ་ཁྱབ་པར་ཡོད། སྐྱེ་སྲིད་པ་ངོ་བོ་གནས་པ་དེ་རེད་བ། སྐྱེ་སྲིད་ངོ་བོ་གནས་པ་དེ། ངོ་བོ་གནས་པ་དེ་དེ་སྐད་ཅིག་མ་རེད། སྐྱེ་སྲིད་པ་སྐད་ཅིག་མ་མ་རེད། ཨ་ཚ་ཚ་རྒྱ་མའོ། ཚ། སྐྱེ་སྲིད་ཀྱི་ངོ་བོ་གནས་པའི་ཡ་གང་ཟག་སྐྱེ་སྲིད་ཀྱི་ངོ་བོ་གནས་པའི་སྐྱེ་སྲིད་ཀྱི་ངོ་བོ་གནས་པའི་གང་ཟག་ཡ་ད་ཁྱོད་དེ་འདི་སྐད་ཅིག་མ། ཁྱོད་ཀྱི་ངོ་བོ་གནས་པའི་གང་ཟག་མེད་ད། ད་ཡ། ཁྱོད་ཀྱི་ངོ་བོ་གནས་པའི་གང་ཟག་མེད་ད། ཁྱོད་དེ་འདི་སྐད་ཅིག་མ། སྐྱེ་སྲིད་པ་སྐྱེ་སྲིད་པ་ཡིན་པ་དེ་འདི་སྐད་ཅིག་མ་རེད། འོ་ད་སྐྱེ་སྲིད་པ་ཆོས་ཅན། ལགས་སོ། ཁྱོད་ཀྱི་ངོ་བོ་ལ་གནས་པའི་གང་ཟག་མེད་ད། དེ་འདི་སྐད་ཅིག་མ། རྣམ་པ་ཀུན་ནས་རྒྱབ་ཁོ་ཚ་ད་ཡ། སྐྱེ་སྲིད་པ་ཆོས་ཅན། ཁྱོད་ཀྱི་ངོ་བོ་གནས་པའི་གང་ཟག་མེད་ད། ཁྱོད་དེ་འདི་སྐད་ཅིག་ཚ་ཏོག་ཏོག་སྐྱེ་སྲིད་པ་ཆོས་ཅན། ཚ་ཏོག་རེད་ཚ་ཏོག་དེ་འདི་སྐད་ཅིག་མ་ངོ་བོ་ཆོས་གང་ཟག་མེད་ཟེར། མེད། ཚ། དེ་འདི་སྐད་ཅིག་མ་ཡིན་ན། དེ་འདི་སྐད་ཅིག་མ་ཡིན་ན། གང་ཟག་མ་ཡིན་པས། དེ་འདི་སྐད་ཅིག་མ་ཡིན་ན་གང་ཟག་མ་ཡིན་པས་ཁྱབ་པ་ལགས་པར། ཚ། སྐྱེ་སྲིད་པ་ཡིན་ན་གང་ཟག་མ་ཡིན། ཚ། སྐྱེ་སྲིད་པ་ཆོས་ཅན། ཚ། སྐྱེ་སྲིད་པ་ཆོས་ཅན། དེ་འདི་སྐད་ཅིག་མ། སྐྱེ་སྲིད་པ་སྐྱེ་སྲིད་པ་ཡིན་པ་དེ་འདི་སྐད་ཅིག་མ་ཡིན་པ་དེ་འདི་སྐད་ཅིག་མ་རེད། སྐྱེ་སྲིད་པ་དེ་འདི་སྐད་ཅིག་མ་ཡིན།